This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོ་ཡི་བོད་ཟླ་2་པའི་ཚེས་17་དང་། ཕྱི་ལོ་2023་ལོ་ཡི་ཕྱི་ཟླ་4་པའི་ཚེས་8་གཟའ་སྤེན་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་དང་པོར་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་འཛམ་གླིང་གི་ཚོང་གཉེར་ཕྱུག་བདག་90་ལྷག་ཙམ་ཞིག་ལ་མཇལ་ཁ་དང་བྱམས་སྙིང་རྗེ་གལ་ཆེན་པོ་ཡིན་པའི་སྐོར་གྱི་བཀའ་སློབ་སྩལ་གནང་ཡོད་པའི་གནས་ཚུལ་སོགས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་དེ་རིང་གི་དམིགས་བསལ་གསར་འགྱུར་ཞིག་དང་མཐའ་མཇུག་ཏུ་ཆེད་སྒྲིག་གི་ལེ་ཚན་ཞིག་དང་བཅས་ལས་རིམ་ཁག་རིམ་པ་བྱས་ནས་ཉན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཉན་རོགས་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་འཛམ་གླིང་གི་ཚོང་གཉེར་ཕྱུག་བདག་མི་གྲངས་90་ལྷག་ཙམ་ཞིག་ལ་མཇལ་ཁ་དང་བྱམས་སྙིང་རྗེ་གལ་ཆེན་པོ་ཡིན་པའི་གི་བཀའ་སློབ་སྩལ་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་4་པའི་ཚེས་7་གྱི་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་འཛམ་གླིང་ཡོངས་ནས་ཚོང་ལས་གཉེར་མཁན་གྱི་ཚོགས་པ་ཞིག་གི་ཚོགས་མི་ཡིན་པ་ཕྱུག་བདག་90་ལྷག་ཙམ་ཞིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་ཡོད་པ་རེད། སྐབས་དེ་དུས་༸གོང་ས་མཆོག་གིས་མཇལ་བཅར་བ་ཚོར་གཙོ་བོ་བྱམས་སྙིང་རྗེ་ཡི་གལ་ཆེན་པོ་ཡིན་སྐོར་དང་། དེ་བཞིན་གོ་ལ་ཡི་ཚ་དྲོད་ཀྱི་རྐྱེན་གྱིས་འཛམ་གླིང་ལ་དཀའ་ངལ་བྱུང་བཞིན་ཡོད་པའི་གི་གནད་དོན་དང་། གཞན་ཡང་ཚོང་ལས་གཉེར་སྐབས་སེམས་ཁམས་གུ་ཡངས་དང་། གཞན་ཕན་གྱི་སེམས་མཉམ་དུ་ཚོང་ལས་གཉེར་དགོས་པའི་གི་བཀའ་སློབ་སྩལ་གནང་ཡོད་སྐོར། ཟི་ལིང་སྟོང་འཁོར་རིན་པོ་ཆེ་མཆོག་ནས་འགྲེལ་བརྗོད་གནང་ཡོད་པ་རེད། སྐུ་མདུན་ནས་བཀའ་སྩལ་གནང་ཡ་གཙོ་བོ་དེ་བྱམས་སྙིང་རྗེ་སྐོར་ལ་བཀའ་སྩལ་གནང་སོང་། ད་ག་ཚོད་མོ་ག་ཚོད་ང་ཚོ་ད་ག་ཚོད་རེད། གྲ་རྒྱས་པོ་དང་རྒྱ་ཆེན་པོ་བཤད་ནས་མ་བཤད་ནས་མཐའ་མ་ཐུག་བསྡད་ས་དེ་ང་ཚོ་བྱམས་དང་སྙིང་རྗེ་ལ་ཐུག་བསྡད་ཀྱི་ཡོད་རེད། ཡང་རིན་པོ་ཆེ་མཆོག་གིས་མུ་མཐུད་ནས་འགྲེལ་བརྗོད་གནང་བའི་གི་ནང་། ཐེངས་འདིའི་མཇལ་ཁ་ལ་བཅར་མཁན་མང་ཆེ་བ་ཚོང་གཉེར་འགོ་ཁྲིད་ཡིན་པ་མ་ཟད། ཁོ་ཚོ་ནི་འཛམ་གླིང་ཡོངས་སུ་ཁོར་ཡུག་གནད་དོན་དང་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་སྐོར་ལ་ཚོགས་པ་དང་སྒེར་སོ་སོ་གཉིས་ནས་ལས་ཀ་བྱེད་བཞིན་ཡོད་སྟབས། དེ་རིང་མཇལ་ཁ་ཞུ་དགོས་པའི་གི་དམིགས་ཡུལ་གཙོ་བོ་དེ་ཡང་༸གོང་ས་མཆོག་གི་སྐུ་མདུན་ནས་འཛམ་གླིང་ཡར་རྒྱས་སུ་གང་འདྲ་གཏོང་དགོས་པ་དང་། ཚོང་ལས་གཉེར་བའི་སྐབས་སུ་འགྲོ་བ་མི་ཡི་བཟང་སྤྱོད་མ་ཉམས་པ་གང་འདྲ་དགོས་པ་སོགས་ཀྱི་ཐད་ལ་བཀའ་སློབ་ལམ་སྟོན་ཞུ་ཆེད་ཡིན་པ་སོགས་འགྲེལ་བརྗོད་གནང་ཡོད་པ་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་ཡ་དང་དེ་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་བཀའ་སློབ་ལམ་སྟོན་ཞུ་ཡ། ད་འགྲོ་བ་མི་དེ་ག་སོ་འཛམ་བུ་གླིང་ཡར་རྒྱས་ག་འདྲ་བཏང་དགོས་རེད། ཨ་ནི་ཚོང་ལས་ད་ཁོང་ཚོ་ཚོང་པ་ཆེན་པོ་ཡིན་པ་སོང་ཙང་བར་ལ་ལས་ཀ་བྱེད་མཁན་མང་པོ་ཡོད་རེད་བ། འདི་གའི་དེ་དང་འབྲེལ་བ་ག་འདྲ་བཞག་དགོས་རེད། ཇི་ལྟར་ཁེ་བཟང་བཟོས་པ་ཡིན་ན་ཡང་དེ་དང་མཉམ་དུ་ལ་ཡང་བཟང་སྤྱོད་དེ་མ་ཤོར་བའི་ཐོག་ནས་ག་འདྲ་ག་འདྲ་བྱེད་དགོས་རེད། གོང་ཞུས་ཚོགས་པ་དེ་ནི་ཕྱི་ལོ་1950་ལོ་ནས་འགོ་བཙུགས་ཀྱིས། ད་ལྟའི་ཆར་འཛམ་གླིང་གི་རྒྱལ་ཁབ་150་ལྷག་གི་ནང་དུ་ཚོགས་མི་མི་གྲངས་34000་ལྷག་ཙམ་ཞིག་ཡོད་འདུག་པ་དང་། ཚོགས་པ་དེ་གིས་འཛམ་གླིང་ཡོངས་སུ་གོ་ལ་ཡི་དྲོད་ཚད་ཀྱི་རྐྱེན་གྱིས་ཁོར་ཡུག་ལ་གནོད་སྐྱོན་དང་། འགྲོ་བ་མིའི་ཐོབ་ཐང་དང་དབུལ་ཕོངས་རོགས་སྐྱོར་སོགས་ཀྱི་ལས་དོན་ཀྱང་གཉེར་བཞིན་ཡོད་པ་དང་། ཁོང་ཚོ་རྡ་རམ་ས་ལར་ཕྱོགས་ཕེབས་དང་འབྲེལ་ནས་ཕྱི་ཚེས་7་ཉིན་གྱི་ཕྱི་དྲོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་ཐུག་འཕྲད་གནང་རྒྱུ་ཡིན་པ་རེད། ཡང་རྒྱ་གར་གཞུང་ནས་ཁྲི་རྩེ་རིན་པོ་ཆེ་མཆོག་ལ་པདྨ་བཀྲ་ཤིས་གཟེངས་རྟགས་འབུལ་བཞེས་གནང་བ་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་འཚམས་འདྲི་ཞུས་ཡོད་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ནང་གནས་ཚུལ་སྤེལ་བའི་གི་ནང་ཕྱི་ཟླ་8་པ་ཡི་ཚེས་5་གི་ཉིན་རྒྱ་གར་གཞུང་ནས་ཁྲི་སྤྲུལ་རིན་པོ་ཆེ་མཆོག་ལ་རྒྱ་གར་གྱི་སྤྱི་འབངས་གཟེངས་རྟགས་མཐོ་ཤོས་བཞི་པ་སྟེ་པདྨ་བཀྲ་ཤིས་གཟེངས་རྟགས་འབུལ་བཞེས་གནང་བ་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དགའ་བསུ་འཚམས་འདྲི་ཞུ་གནང་སོང་། དེ་ཡང་ཚོགས་གཙོ་མཆོག་གིས་འཚམས་འདྲི་གི་ནང་ང་རང་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། སྐུ་ཉིད་ལ་རྒྱ་གར་གཞུང་ནས་པདྨ་ཤྲཱི་གཟེངས་རྟགས་འབུལ་བཞེས་གནང་བ་ལ་དགའ་བསུ་འཚམས་འདྲི་ཞུ་རྒྱུ་དང་། དེ་གིས་ཁྱེད་རང་གིས་སྐུ་ཚེ་ཧྲིལ་པོར་ནང་པ་སངས་རྒྱས་པ་ཡི་བསྟན་པར་ཞབས་འདེགས་དང་དེ་བཞིན་འགྲོ་བ་མི་ཡི་སྤྱི་ཚོགས་ལ་ཕན་པའི་གི་མཛད་རྗེས་རླབས་པོ་ཆེ་འཇོག་ཡོད་པ་མཚོན་གྱི་ཡོད། ལོ་རྒྱུས་རང་བཞིན་ལྡན་པའི་མཛད་རྗེས་ཀྱི་དགའ་སྟོན་སྲུང་བརྩི་ཞུ་བའི་གི་ཆེད་དུ། འཛམ་གླིང་ཡུལ་གྲུ་གང་སར་གནས་པའི་གི་བོད་མི་ཚང་མས་ལ་དྭགས་མི་མང་མཉམ་དུ་སངས་རྒྱས་ཀྱིས་གསུངས་པའི་བསླབ་བྱ་རྣམས་སོ་སོ་ཡི་གནས་ཡུལ་ལ་ཁྱབ་སྤེལ་ཞུ་རྒྱུ་ཡིན། དེ་གིས་མི་རབས་གཞོན་པ་རྣམས་ཀྱིས་སྐུ་ཉིད་ཀྱི་མཛད་རྗེས་ལ་མིག་དཔེ་བླང་རྒྱུར་སེམས་ཤུགས་སྤར་ངེས་ཡིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དགོངས་ལྟར། སྐུ་ཉིད་ཀྱིས་ནང་པ་སངས་རྒྱས་པ་ཡི་བསླབ་བྱ་དང་རིག་གཞུང་གཞིར་བཞག་ནས། འགྲོ་བ་མི་ཡི་སྤྱི་ཚོགས་ཀྱི་ནང་ལ་མུ་མཐུད་དེ་ཞབས་འདེགས་ཞུ་རྒྱུ་ཡི་ཡིད་ཆེས་དང་རེ་བ་ཆེན་པོ་ཡོད་ཅེས་སོགས་འཁོད་ཡོད་པ་རེད། ཁྲི་ཟུར་རིན་པོ་ཆེ་མཆོག་གིས་ད་བར་ལ་དྭགས་ཡུལ་མི་ཚོ་ལ་ཆོས་ལུགས་མཐུན་སྒྲིལ་གཙོས་པའི་གི་སྤྱི་ཚོགས་ཕན་བདེ་ཡི་ཕྱག་ལས་མང་ཐག་ཆོད་ཞིག་གནང་ཡོད་ལ། རྒྱ་གར་གྱི་ཆབ་སྲིད་སྡིངས་ཆ་མི་འདྲ་བ་མང་པོ་ཡི་ནང་ལ་འགན་འཁུར་གྱི་ཕྱག་ལས་གནང་མྱོང་ཡོད་པ་མ་ཟད། ལ་དྭགས་མང་ཚོགས་ལ་འཕྲད་བཞིན་པའི་གི་དཀའ་སྡུག་གང་མང་མང་ཞིག་སེལ་རྒྱུར་ཞབས་འདེགས་ཞུས་ཡོད་པ་རེད། ད་དུང་རིན་པོ་ཆེ་མཆོག་གིས་ཕྱི་ལོ་1999་གི་ལོ་ནས་2002་ཀྱི་ལོ་བར། རྒྱ་གར་གྱི་གྲོས་ཚོགས་གོང་མ་ཡི་ནང་གྲོས་ཚོགས་འཐུས་མི་ཡང་གནང་མྱོང་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་ཨ་རི་ཡི་ནང་ལ་ཡོད་པའི་ཐའེ་ཝན་གྱི་སྐུ་ཚབ་ཞའོ་མིང་ཆིན་དང་ཁོང་དང་འབྲེལ་བའི་གི་ཚོང་དོན་ཚན་པ་ཁག་ཅིག་གི་ཐོག་ལ་ཚོང་འབྲེལ་གྱི་ཉེས་ཆད་བཅད་ཡོད་འདུག། དེ་ཡང་ཕྱི་ཚེས་7་གྱི་ཉིན་རྒྱ་ནག་གི་ཐའེ་ཝན་ལས་དོན་ཚན་པས་སྤྱི་བསྒྲགས་ཤིག་སྤེལ་ཡོད་པའི་གི་ནང་། ཐའེ་ཝན་གྱི་དམིགས་བསལ་སྐུ་ཚབ་ཞའོ་མེ་ཆིན་མཆོག་རྒྱ་ནག་དང་ཧོང་ཀོང་། ཨའོ་མོན་བཅས་པའི་གི་ནང་བསྐྱོད་མི་ཆོག་པ་གི་དམ་བསྒྲགས་བྱེད་རྒྱུ་ཡིན་ལུགས་བཀོད་ཡོད་པ་རེད། དེ་དང་ཆབས་ཅིག་ཁོང་དང་འབྲེལ་བ་ཡོད་པའི་གི་ཚོང་དོན་ཚན་པ་དེ་དག་ཀྱང་རྒྱ་ནག་གི་ཚོང་དོན་པ་དང་འབྲེལ་བ་བྱེད་མི་ཆོག་པ་གི་ཉེས་ཆད་བཀལ་ཡོད་པ་རེད་འདུག། དེ་ཡང་རོའི་ཊར་གསར་ལས་ཁང་ནས་གནས་ཚུལ་སྤེལ་བའི་གི་ནང་ལྟར་ན། རྒྱ་ནག་གཞུང་ནས་ཐའེ་ཝན་གྱི་སྐུ་ཚབ་ཀྱི་ཐོག་ལ་ཉེས་ཆད་དེ་འདྲ་ཞིག་འགེལ་རྒྱུ་ཡི་དུས་ཚོད་ནི། ཉིན་ཤས་ཀྱི་གོང་ལ་ཨ་མི་རི་ཀ་ཡི་གྲོས་ཚོགས་འོག་མ་ཡི་ཚོགས་གཙོ་ཁེ་ཝིན་མེ་ཁར་ཐི་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་མཆོག་ཨ་རི་ཡི་ས་ཐོག་ཏུ་ཕེབས་པའི་གི་སྐབས་སུ་མཇལ་འཕྲད་གནང་ཡོད་པའི་གི་རྗེས་སུ་ཡིན་པ་བཀོད་ཡོད་པ་རེད། ཉེས་ཆད་བཅད་པའི་གནད་དོན་དེ་ཡི་ཐད་ལ་ཐའེ་ཝན་གྱི་སྐུ་ཚབ་ཆིན་ལགས་ཀྱིས་རྒྱ་ནག་གི་ངོས་ནས་ཉེས་ཆད་བཀལ་བ་དེ་ད་རེས་ཐེངས་གཉིས་པ་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་སྤྱི་བསྒྲགས་དེ་ཡི་ནང་ད་དུང་རྒྱ་ནག་གི་གཙུག་ལག་སློབ་གཉེར་ཁང་དང་ཚོང་དོན་ཚན་པ་ཁག་ཅིག་དང་འབྲེལ་བ་ཡོད་པའི་གི་མི་སྣ་དེ་དག་ཀྱང་རྒྱ་ནག་གི་ནང་ལ་ཡོང་མི་ཆོག་པའི་གི་དམ་བསྒྲགས་ཀྱི་ཉེས་ཆད་འགེལ་རྒྱུ་ཡིན་ལུགས་བཀོད་ཡོད་པ་སོགས། གང་ལྟར་ཉིན་ཤས་ཀྱི་གོང་ལ་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་དང་མཇལ་འཕྲད་གནང་བའི་གི་གནད་དོན་དེ་དང་འབྲེལ་བ་ཡོད་མཁན་མི་སྣ་དང་མཇལ་འཕྲད་གནང་ཡུལ་ཚང་མ་ལ་ཉེས་ཆད་བཀལ་རྒྱུ་ཡིན་པ་ཚུད་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། མཚམས་འདིར་ཆོས་སྐྱིད་ཀྱིས་ཕྱོགས་སྒྲིག་བྱས་པའི་དམིགས་བསལ་གསར་འགྱུར་ཞིག་ལ་ཉན་རོགས་ཞུ། ད་འདི་ལྟ་བུ་ཟིག་མཚོན་པ་ཡིན་ན་ལྷག་པར་དུ་ང་དོ་སྣང་ཆེ་ཤོས་འདྲ་བོ་དེ་སུ་ཟེར་ན་རེད། དེ་ཡོང་ཡ་དེ། འདི་ནང་ལོགས་ནས་ལྕགས་ཆས་དང་ཟངས་ཆས་ཐོན་སོང་ཟེར་གི་འདུག་ཨ། ལྕགས་ཆས་དང་ཟངས་ཆས་དེ་ལོ་3000་གི་སྔོན་ལ་འདི་ཐོན་ཡོད་ན་དེ་དུས་སུ་ཡང་ཅིག་གི་དམིགས་བསལ་འདྲ་བོ་དེ་སུ་ཆགས་ཀྱི་ཡོད་རེད། ནམ་རྒྱུན་ས་ཆ་ངོས་ནས་ད་གནའ་ཤུལ་གྱི་སྐོར་ལ་དོ་སྣང་བྱེད་མཁན་ཅིག་ཡིན་པ་ན། བོད་ལྷོ་ཁ་གྲོང་ཁྱེར་སྣེ་གདོང་ས་ཁུལ་གྱི་རྒྱ་བཟང་དུར་ས་ནང་ཆེས་སྔ་ཤོས་ཀྱི་ལོ་ངོ་3000་སྔོན་ནས་ཡིན་པ་ས་དོང་གིས་གྲུབ་པའི་པུ་ཁུང་ཐེ་བའི་གནས་ཁག་བཅས་ཡོད་པའི་བང་སོ་རག་ཡོད་ཚུལ་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་གིས་ཕྱི་ཚེས་4་ཉིན་གནས་ཚུལ་བཀོད་སྤེལ་བྱས་པ་རེད། དེའི་ཐད་ལ་ཏཱ་ལའི་བླ་མ་མཐོ་སློབ་ཀྱི་ལོ་རྒྱུས་དང་ཞིབ་འཇུག་སློབ་དཔོན་མྱང་ཐར་ལགས་ཀྱིས། ཁོང་གི་ངོས་ནས་ད་རིང་རྒྱ་ནག་གིས་བོད་ནང་གནའ་ཤུལ་རྙེད་ཡོད་ཚུལ་གསར་འགྱུར་བཀོད་པ་དེའི་རྗེས་ནས་དུས་རབས་དེ་འདྲ་སྔ་མོ་ཞིག་ནས་ལྕགས་ཆས་དང་ཟངས་ཆས་རྙེད་པ་ཧ་ཅང་གོ་དཀོན་པའི་གནས་ཚུལ་དེའི་ཐད་ལ་དམིགས་བསལ་དོ་སྣང་བྱུང་ཞེས་གོང་དུ་གསུངས་སོང་། ང་འདིའི་ནང་ལོགས་ནས་ནང་དོན་དེ་ད་ལྷག་པར་དུ་ང་འདྲ་བོ་ཡིན་པ་ཡིན་ན་དོ་སྣང་བྱེད་ས་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འདི་ལྟ་བུའི་གསར་འགྱུར་ཡིན་པ་ཡིན་ན། ས་ཆ་དེ་སྔོག་ས་དེ་ག་བ་རེད་ཤག་དེ་གི་རྣམ་པ་དེ་ག་རེ་རེད་ཤག་ནང་ལོགས་ནས་ཅ་ལག་ག་རེ་ག་རེ་ཐོན་ཤག་ཨ་ནི་ཁོ་ཚོ་གི་བཤད་རྒྱུ་གི་དུས་ཚོད་དང་དེ་ཚོ་ག་འདྲ་ངོས་འཛིན་བྱེད་ཤག་ད་འདི་གི་གནད་དོན་འདི་ལ་མང་ང་དོ་སྣང་བྱེད་ཀྱི་ཡོད་རེད་བ། སོ་སོ་གི་ད་ཆེད་ལས་ཟེར་ན་རེད། དེ་དང་འབྲེལ་ནས། ཡང་གོང་ཞུས་རྒྱ་ནག་གཞུང་གི་གསར་ཁང་དེའི་གནས་ཚུལ་བཀོད་པའི་ནང་། ད་རེས་དུས་སྔོན་གྱི་བང་སོ་གསར་དུ་རྙེད་སོན་བྱུང་བ་དེའི་ནང་ཁྱོན་པུ་ཁུང་སྣ་གྲངས་བཞི་ཅིག་ཡོད་པའི་ཁྲོད་ས་དོང་ལས་གྲུབ་པ་དང་རྡོ་དང་ཤིང་གིས་བཟོས་པ། ས་ཕུང་གིས་བཟོས་པའི་པུ་ཁུང་ཡོད་པའི་ཁར། དེ་ཚོ་སྤྱི་ལོ་སྔོན་གྱི་དུས་རབས་13་ནས་རྒྱལ་པོ་སྲོང་བཙན་སྒམ་པོ་གི་དུས་ཀྱི་དུས་རབས་7་པ་བར་དུ་བཟོས་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད་པ་བརྗོད་འདུག་ཡང་གནའ་རྫས་རྙེད་སོན་བྱུང་བ་དེའི་ནང་རྫ་ཆས་དང་ཤིང་ཆས། ལྕགས་ཆས། ཟངས་ཆས་སོགས་ཡོད་པའི་ཁར། མང་ཆེ་ཤོས་ས་ཁུལ་སོ་སོ་གི་ཁྱད་ཆོས་ལྡན་པའི་བཟོ་དབྱིབས་དམིགས་བསལ་ཅན་གྱི་རྫ་ཆས་མང་པོ་ཡོད་པ་བརྗོད་འདུག་གཞན་གནས་ཚུལ་སྤེལ་བའི་ནང་། གནམ་འོག་གི་བང་སོ་དང་ཅ་དངོས་རྙེད་པ་དེའི་གི་བརྒྱུད་ཤེས་རྟོགས་བྱུང་བ་བྱས་ན། བོད་ཀྱི་དབུས་ས་ཁུལ་དེ་བཞིན་ཧྲང་དང་ཀྲུའུ་གི་རྒྱལ་རབས་སམ། སྤྱི་ལོ་སྔོན་གྱི་དུས་རབས་17དང་སྤྱི་ལོ་སྔོན་གྱི་དུས་རབས་3པ་དེའི་སྐབས་ནས་སྟོང་འཇུག་གི་རང་བཞིན་ཐོག་ནས་རིག་གཞུང་བརྟན་པོ་ཡོད་པའི་ས་ཁུལ་ཞིག་ཆགས་ཟིན་ཡོད་པ་ཤེས་རྟོགས་ཐུབ་ཀྱི་ཡོད་པ་རེད་ཅེས། བོད་ལྗོངས་རིག་དངོས་སྲུང་སྐྱོབ་ཞིབ་འཇུག་ཁང་གི་ཉམས་ཞིབ་པ་བཀྲ་ཤིས་ཚེ་རིང་ལགས་ཀྱིས་རྒྱས་པ་ལུང་འདྲེན་བྱས་འདུག། ཏཱ་ལའི་བླ་མ་མཐོ་སློབ་ཀྱི་ལོ་རྒྱུས་དང་ཞིབ་འཇུག་སློབ་དཔོན་ཉང་ཐར་ལགས་ཀྱིས་མུ་མཐུད་དུ་གནས་ཚུལ་ཐོན་པ་དེའི་སྐོར་ལ་དགོངས་ཚུལ་གསུངས་ན། ཨ་ནི་ཡང་གསར་འགྱུར་དེ་འདྲ་ཁག་ལ་བསྒྲགས་དུས་སྒང་ལ་ཀྲུང་གོའི་ཅ་ལག་ཟེར་ཡ་འདྲ་བོ་དང་ཀྲུང་གོའི་ས་ཆ་ནས་ཐོན་ཟེར་ཡ་འདྲ་བོ་དང་དེ་འདྲ་གི་ཨ་ནི་དུས་ཚིགས་དེ་ཚོ་ཡིན་པ་ཡིན་ན། ད་ལྟ་ལྷག་པར་དུ་ག་རེ་ཟེར་དགོས་རེད། དུས་ཚོད་ངོས་འཛིན་བྱེད་ཡ་ལ་ཧྲང་ཀྲོའུ་ཧྲི་ཆི་འདྲ་བོ་ལབ་ན། ཨ་ནི་རྒྱ་ནག་གི་ཧྲང་དང་ཀྲོའུ་རྒྱལ་རབས་ཀྱི་དུས་ཚོད་དེ་བཤད་གི་བར་བ། དེ་དུས་ཚོད་དེའི་ནང་ལོགས་ལ་སྤྱིར་བཏང་རྒྱལ་རབས་དེ་གཉིས་ཆ་གི་རྒྱ་ཁྱོན་དང་དེ་ཚོ་ད་ས་ཆ་ཆུང་ཆུང་ཅིག་མ་གཏོགས་འགྲོ་གི་མ་རེད། ཡིན་ན་འདི་གི་དུས་ཚོད་དེ་ངོས་འཛིན་བྱེད་ཀྱི་གི་མིང་ཙམ་བེད་སྤྱོད་བྱས་པ་ཡིན་ན་གནས་ཚུལ་གཞན་པ་ཅིག་རེད་བ། དེ་གོ་བ་ལེན་ཕྱོགས་དེ་ལ་མི་གི་ད་གོ་བ་ལེན་ཕྱོགས་འདྲ་མི་འདྲ་ཡོང་ཆོག་གི་རེད། ད་ངས་བལྟས་ན་འདི་ད་ལྟ་གི་དུས་ཚོད་རང་ལ་གོ་བ་མ་གཏོགས་པའི་ཞེ་དྲག་མི་འདུག་བསམ་བསམ་འདྲ་བོ་ཅིག་རེད། གཞན་གནས་ཚུལ་འདི་ཐད་ལ་བོད་གནས་དཔྱད་ཞིབ་ཁང་གིས་བོད་དང་རྒྱ་ནག་བར་བོད་ཀྱི་གདུང་མ་ལྔ་བརྩིས་ཀྱི་དུས་རབས་7པའམ་རྒྱ་ནག་གི་ལོ་རྒྱུས་ཐོ་གཞུང་ནང་བོད་ཀྱི་རྒྱལ་རབས་ཞེས་འབོད་བཞིན་པ་དེའི་བར་དུ་ཕན་ཚུན་འབྲེལ་བ་བྱས་ཡོད་པ་ལོ་རྒྱུས་ཐོ་གཞུང་ནང་རྩ་ནས་མེད་ནའང་། རྒྱ་ནག་གི་གནའ་དངོས་ཤུལ་རྫས་དཔྱད་རིག་པ་དེ་ཚོ་གནའ་རྫས་དེ་དག་རྒྱ་ནག་གི་གནའ་ཤུལ་ཡིན་པ་བསྟན་ཐབས་ཀྱིས་བོད་དེ་སྐབས་དེ་དུས་ནས་རྒྱ་ནག་གི་ཆ་ཤས་ཤིག་ཡིན་ཚུལ་གྱི་གོ་བརྡ་ལོག་པ་སྤྲད་ཀྱི་ཡོད་པ་བརྗོད་འདུག། གནས་ཚུལ་ནང་མུ་མཐུད་བཀོད་པ་ཡིན་ན། བོད་ཀྱི་བང་སོ་དེ་ནི་བོད་རང་སྐྱོང་ལྗོངས་རིག་དངོས་རྟོག་ཞིབ་རུ་ཁག་གིས་སྤྱི་ལོ་1984ལོ་ལ་རྙེད་སོན་བྱུང་ཡོད་པ་དང་། སྐབས་དེ་དུས་བོད་ཁམས་གསུམ་གཙང་སེལ་ཐུབ་ཡོད་ཅིང་། དེ་ནས་སྤྱི་ལོ་2022ལོར་བོད་ལྗོངས་རིག་དངོས་སྲུང་སྐྱོབ་ཞིབ་འཇུག་ཁང་དང་སི་ཁྲོན་སློབ་གྲྭ་ཆེན་མོ་གནའ་དངོས་ཤུལ་རྫས་རིག་གཞུང་ཞིབ་འཇུག་ཁང་གཉིས་ཀྱིས་མཉམ་རུབ་ཀྱིས་རུ་ཁག་ཞིག་རྩ་འཛུགས་ཀྱིས་ས་ཆེན་གྲུ་བཞི་མ་300ཅན་གྱི་ས་ཐོག་སྔོག་འདོན་གྱིས་ཁྱོན་བོད་ཁང་40གཙང་སེལ་ཐུབ་ཀྱི་ཁྲོད་བོད་ཁང་16་20གཙང་སེལ་ཐུབ་ཡོད་ཚུལ་བསྒྲགས་འདུག། གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་སྐྱིད་ཡིན། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། གསར་འགྱུར་མུ་མཐུད་དུ་ཉན་རོགས་ཞུ། ཧྥ་རན་སི་སྲིད་འཛིན་མཆོག་རྒྱ་ནག་གི་ནང་ལ་འཚམས་གཟིགས་གནང་བའི་གི་སྐབས་སུ་ཞི་ཅིན་ཕིང་གིས་ཚད་ལས་བརྒལ་བའི་གི་སྣེ་ལེན་ཞུ་བཞིན་ཡོད་པ་དེ་ནི་ཨ་མི་རི་ཀ་ལ་མཉམ་རུབ་ཀྱིས་གདོང་ལེན་བྱེད་ཐབས་སུ་དམིགས་པ་ཞིག་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་འདུག། དེ་ཡང་རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་7གྱི་ཉིན་གནས་ཚུལ་སྤེལ་བ་ལ་གཞིགས་ན། ཧྥ་རན་སིའི་སྲིད་འཛིན་མཱ་ཁི་རོན་མཆོག་རྒྱ་ནག་ལ་འཚམས་གཟིགས་གནང་བཞིན་ཡོད་པ་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཙོས་པའི་དཔོན་རིགས་རྣམས་མཇལ་འཕྲད་གནང་བ་ལ་མ་ཟད། ཡུལ་གཉིས་བར་ཚོང་འབྲེལ་ཡར་རྒྱས་གཏོང་རྒྱུ་དང་ཁོར་ཡུག་སྲུང་སྐྱོབ། དེ་བཞིན་རྒྱ་ནག་གི་ངོས་ནས་ར་ཤི་ཡ་ལ་ཡུ་ཁི་རེན་མཉམ་དུ་ལྷིང་འཇགས་ཡོང་ཐབས་སུ་གནོན་ཤུགས་སྤྲོད་དགོས་ལུགས་སོགས་བཀའ་མོལ་བྱུང་ཡོད་འདུག། ད་རེས་ཧྥ་རན་སིའི་སྲིད་འཛིན་མཆོག་རྒྱ་ནག་གི་ནང་ལ་རྒྱལ་དོན་འཚམས་གཟིགས་ཕེབས་པའི་གི་སྐབས་སུ་ཐོག་མར་གནམ་བདེ་སྒོ་མོ་ཐང་ཆེན་དུ་དམག་མིའི་རུ་སྟར་བསྒྲིགས་ཏེ་ཕེབས་བསུ་ཞུས་ཡོད་པ་དང་། ད་རེས་སྲིད་འཛིན་ཞི་ཅིན་ཕིང་རང་ཉིད་ཧྥ་རན་སི་སྲིད་འཛིན་མཉམ་དུ་རྒྱ་ནག་གི་ཀོང་ཀྲོའུ་གྲོང་ཁྱེར་གྱི་ནང་ལ་ཕེབས་ཡོད་པ་སོགས། གང་ལྟར་ཞི་ཅིན་ཕིང་གིས་རྒྱུན་ལྡན་གྱི་གཤིས་སྤྱོད་དང་མི་འདྲ་བར་སྣེ་ལེན་ཞུ་བཞིན་ཡོད་པ་རེད། ཧྥ་རན་སི་སྲིད་འཛིན་ལ་འཚམས་འདྲི་ཡི་སྣེ་ལེན་ཞུ་སྟངས་དེའི་ཐད་ཨ་རིའི་ཌེན་ཝར་གྱི་ནང་ལ་རྟེན་གཞི་བྱས་པའི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཤུ་ཤིན་གྱིས། རྒྱ་ནག་གིས་ཕྱི་འབྲེལ་སྲིད་ཇུས་ག་འདྲ་ཞིག་འཛིན་པ་ཡིན་ན་ཡང་། རྒྱབ་ལྗོངས་ལ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ཡི་ཐོག་ནས་བསམ་བློ་གཏོང་གི་ཡོད་རེད། དེ་འདྲ་ཡིན་དུས་དེར་ཁ་གཏད་གཅོག་རྒྱུ་ཡི་ཆེད་དུ་ཡོ་རོབ་མཐུན་ཚོགས་ཀྱི་ཚོགས་མི་ཡི་རྒྱལ་ཁབ་ཆེ་ཆུང་ག་འདྲ་ཞིག་ཡིན་ན་ཡང་། དེ་དག་བཀུག་ཐབས་བྱེད་ཀྱི་ཡོད་རེད་ཅེས་སོགས་གསུངས་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་ཐའེ་ཝན་ལ་གོ་མཚོན་མཁོ་སྤྲོད་གང་མགྱོགས་བྱེད་ཐུབ་པ་གནང་རྒྱུ་ཡིན་སྐོར་བརྗོད་ཡོད་འདུག། དེ་ཡང་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལ་ལྟར་ན། ཨ་མི་རི་ཀ་ཡི་གྲོས་ཚོགས་འོག་མ་ཡི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མེ་ཆེལ་མེག་ཁོལ་མཆོག་གིས་སྣེ་ཁྲིད་པའི་ཨ་རིའི་སྲིད་དོན་ཚོགས་པ་གཉིས་ཀ་ཡི་འཐུས་མི་ལས་གྲུབ་པའི་གི་སྐུ་ཚབ་ཚོགས་ཆུང་གིས་ཐའེ་ཝན་ལ་རྒྱལ་དོན་འཚམས་གཟིགས་ཕེབས་འབྱོར་བྱུང་ཡོད་པ་དང་། སྐབས་དེར་གསར་འགོད་པ་ཚོར་ཁོང་གིས་རྒྱ་ནག་གིས་ཉེན་ཁ་བཟོ་གི་ཡོད་པའི་གི་གནད་དོན་ལ་བརྟེན་ནས། ཐའེ་ཝན་ལ་གོ་མཚོན་གྱི་མཐུན་འགྱུར་སྦྱོར་སྤྲོད་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་དང་། ཐའེ་ཝན་གྲོས་ཚོགས་ཀྱི་ནང་ལ་ཚོགས་གཙོ་མཆོག་དང་མཇལ་འཕྲད་གནང་བའི་གི་སྐབས་སུ་ཡང་། མཛེས་སྡུག་ལྡན་པའི་ཐའེ་ཝན་གླིང་ཕྲན་དེའི་ཐོག་ལ་རྒྱ་ནག་གི་དྲག་རྒོལ་སྤེལ་རྒྱུར་འགོག་ཐབས་སུ་ང་ཚོས་ཐའེ་ཝན་ལ་དགོས་ངེས་ཀྱི་གོ་མཚོན་མཁོ་སྤྲོད་གང་མགྱོགས་བྱེད་ཐུབ་པ་བྱེད་རྒྱུ་ཡིན་ལ། རྒྱ་ནག་གིས་ཐའེ་ཝན་ལ་ཚུར་རྒོལ་བྱས་པ་ཡིན་ན་དེ་ནི་ཚབས་ཆེ་ཡི་ནོར་འཁྲུལ་ཞིག་ཆགས་རྒྱུ་ཡིན་ལུགས་གསུངས་ཏེ། གང་ལྟར་ཁོང་གིས་ཨ་མི་རི་ཀ་གིས་ཐའེ་ཝན་སྲུང་སྐྱོབ་ཡོང་ཆེད་གོ་མཚོན་ཚོང་འབྲེལ་གྱི་ལས་དོན་དེ་མགྱོགས་སུ་གཏོང་ཐབས་གནང་གི་ཡིན་ཞེས་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀ་ཡི་སྐུ་ཚབ་རྣམས་གཟའ་པ་སངས་ཀྱི་ཉིན་སྲིད་འཛིན་ཚའེ་ཡིན་ཝུན་མཆོག་དང་མཇལ་འཕྲད་གནང་འཆར་ཡོད་པ་རེད་འདུག་ཡང་ཐའེ་ཝན་གྱི་སྲིད་འཛིན་དང་ཨ་རིའི་གྲོས་ཚོགས་འོག་མ་ཡི་ཚོགས་གཙོ་རྣམ་གཉིས་མཇལ་འཕྲད་གནང་བའི་གི་རྗེས་སུ་རྒྱ་ནག་གཞུང་གིས་ཨ་རི་ཡི་ནང་ལ་ཡོད་པའི་ཐའེ་ཝན་གྱི་སྐུ་ཚབ་དཔོན་རིགས་དང་དེ་བཞིན་ཨ་རི་དང་ཐའེ་ཝན་གྱི་ཉམས་ཞིབ་ལས་ཁང་ཁག་གཉིས་ལ་ཉེས་ཆད་བཀལ་ཡོད་ལུགས་ཕྱིར་བསྒྲགས་བྱས་ཡོད་འདུག་དེ་ཡང་རྒྱ་ནག་ཕྱི་སྲིད་ལས་ཁང་གིས་ཕྱི་ཚེས་7་གྱི་ཉིན་ཨ་རི་ཡི་ཧན་ཌི་སོན་ཞིབ་འཇུག་ལྟེ་གནས་ཁང་དང་། རི་ཀན་དཔེ་མཛོད་ཁང་དང་། ལས་ཁང་དེ་གཉིས་ཀྱི་འགན་འཛིན་ལ་ཉེས་ཆད་ཐག་གཅོད་ཟེར་བ་ཕྱིར་བསྒྲགས་བྱས་ཡོད་པའི་གི་ནང་། ཨ་མི་རི་ཀ་གིས་རྒྱ་ནག་གི་བསམ་ཚུལ་དང་ངོ་རྒོལ་ལ་མ་ལྟོས་པར། ཐའེ་ཝན་ས་གནས་ཀྱི་འགོ་ཁྲིད་ཚའེ་ཡིན་ཝུན་ཨ་མི་རི་ཀ་གི་ནང་ལ་ཆབ་སྲིད་ཀྱི་ལས་དོན་སྤེལ་རྒྱུར་མོས་མཐུན་བྱས་ཡོད་པ་མ་ཟད། ཨ་རིའི་ཞིབ་འཇུག་ལྟེ་གནས་ཁང་དང་རི་ཀན་དཔེ་མཛོད་ཁང་གིས་ཚའེ་ཡིན་ཝུན་གྱིས་ཨ་མི་རི་ཀ་ཡི་ནང་ལ་ཐའེ་ཝན་རང་བཙན་གྱི་ཁ་བྲལ་གྱི་བྱ་སྤྱོད་སྤེལ་རྒྱུ་ལ་སྡིངས་ཆ་དང་སྟབས་བདེ་བསྐྲུན་ཡོད་པ་དེ་ནི་རྒྱ་ནག་གཅིག་དང་རྒྱ་ནག་དང་ཨ་མི་རི་ཀ་ཡི་བར་གྱི་དོན་ཚན་གསུམ་དང་ཡོངས་སུ་འགལ་གྱི་ཡིན་པས། དེ་གིས་རྒྱ་ནག་གི་བདག་དབང་དང་མངའ་ཁོངས་གཅིག་གྱུར་ལ་གནོད་འཚེ་ཚབས་ཆེན་བཟོས་ཡོད་པ་ལ་བརྟེན་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་འབྲེལ་ལ་ཉེས་ཆད་བཀལ་བའི་གི་ཁྲིམས་ལུགས་ནང་དོན་གཞིར་བཟུང་། གོང་ཞུས་ཨ་མི་རི་ཀ་ཡི་ཞིབ་འཇུག་ལྟེ་གནས་ཁང་དང་རི་ཀན་དཔེ་མཛོད་ཁང་ཁག་གཉིས་ཀྱིས་རྒྱ་ནག་རྒྱལ་ནང་གི་སློབ་གྲྭ་ཆེན་མོ་དང་ཞིབ་འཇུག་ཚན་པ་ཁག་དང་། དེ་བཞིན་མི་སྒེར་དང་འབྲེལ་ལམ་དང་མཉམ་ལས་སོགས་ཀྱི་ལས་དོན་ཡོངས་རྫོགས་བཀག་སྡོམ་བྱ་རྒྱུ་མ་ཟད། གོང་ཞུས་ཞིབ་འཇུག་ལྟེ་གནས་ཁང་དེ་གཉིས་ཀྱི་འགན་འཛིན་མི་སྣ་བཞི་ཡིས་རྒྱ་ནག་ནང་ཡོད་པའི་གི་རྒྱུ་དངོས་ཁག་བཀག་སྡོམ་བྱ་རྒྱུ་དང་། མ་ཟད་རྒྱ་ནག་གི་ཚོགས་པ་དང་མི་སྒེར་སུ་འདྲ་ཞིག་ཡིན་ཀྱང་ཁོ་ཚོ་དང་མཉམ་ལས་བྱ་རྒྱུ་ལ་བཀག་སྡོམ་བྱ་རྒྱུ་དང་། མི་སྣ་བཞི་པོར་རྒྱ་ནག་གི་ནང་ལ་བསྐྱོད་རྒྱུར་བཀག་སྡོམ་བྱ་རྒྱུ་ཉེས་ཆད་བཀལ་རྒྱུ་ཡིན་ལུགས་བཀོད་ཡོད་པ་རེད། དེ་དང་འབྲེལ་ནས་རྒྱ་ནག་གི་ཐའེ་ཝན་གཞུང་ལས་ཁང་གི་མགྲིན་ཚབ་པ་གིས་གསལ་བསྒྲགས་ཤིག་སྤེལ་ཡོད་པའི་གི་ནང་། ཨ་མི་རི་ཀ་ཡི་ནང་ལ་ཡོད་པའི་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་ཞའོ་མེ་ཆིན་དང་ཁོང་གི་ནང་མི་སྤུན་མཆེད་ཚོ། ཨ་མི་རི་ཀ་ཡི་ནང་ལ་ཡོད་པའི་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་ལྕམ་ཞའོ་མེ་ཆིན་དང་ཁོང་གི་ནང་མི་སྤུན་མཆེད་ཚོ་རྒྱ་ནག་དང་ཧོང་ཀོང་། མ་ཁའོ་སོགས་ཀྱི་ནང་ལ་བསྐྱོད་རྒྱུར་དམ་དྲག་བཀག་སྡོམ་བྱ་རྒྱུ་མ་ཟད། ཞའོ་མེ་ཆིན་ལ་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མི་ཚོ་ལ་ཡང་རྒྱ་ནག་གི་ཚོགས་པ་དང་མི་སྒེར་དང་མཉམ་ལས་བྱེད་རྒྱུར་བཀག་སྡོམ་བྱ་རྒྱུ་ཡིན་ལུགས་བཀོད་ཡོད་པ་རེད། དེའི་ཐད་ལ་ཞའོ་མེ་ཆིན་གྱིས་ཊུའི་ཊར་དྲ་རྒྱ་གི་ཐོག་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ང་ལ་སླར་ཡང་ཉེས་ཆད་བཀལ་འདུག་དེ་ནི་ཉེས་ཆད་བཀལ་ཐེངས་གཉིས་པ་ཡིན་པ་རེད་ཅེས་སོགས་བྲིས་ཡོད་པ་རེད། ན་ནིང་ཕྱི་ཟླ་8་པ་ཡི་ནང་ལ་ཨ་མི་རི་ཀ་ཡི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནེན་སི་ཕེ་ལོ་སི་མཆོག་ཐའེ་ཝན་གྱི་ནང་དུ་ཕེབས་པའི་གི་སྐབས་ལ་ཡང་རྒྱ་ནག་གཞུང་གིས་ཐའེ་ཝན་གྱི་ཨ་རི་ཡི་ནང་གི་སྐུ་ཚབ་ཞའོ་མེ་ཆིན་དང་ཁོང་གི་ནང་མི་སྤུན་མཆེད་ཚོར་ད་ལྟ་དང་གཅིག་མཚུངས་ཀྱི་ཉེས་ཆད་བཀལ་ཡོད་ན་ཡང་། ཞའོ་མེ་ཆིན་དང་ཁོང་གི་སྤུན་མཆེད་ཚོ་རྒྱ་ནག་གི་ནང་ལ་ཕེབས་དགོས་དོན་མེད་པ་མ་ཟད། རྒྱ་ནག་དང་ཚོང་དང་དཔལ་འབྱོར་གྱི་འབྲེལ་བ་ཡང་གང་ཡང་མེད་པའི་སྐོར་གནས་ཚུལ་གྱི་ནང་འཁོད་ཡོད་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། མཐའ་མཇུག་ཏུ་ཚེ་དབང་ནོར་བུ་གིས་ཕྱོགས་སྒྲིག་བྱས་པའི་ཆེད་སྒྲིག་ལེ་ཚན་ཞིག་ལ་ཉན་རོགས་ཞུ། ཧྥ་རན་སི་ལ་རྒྱུན་དུ་གནས་བཞུགས། དེ་ནས་བོད་མི་མང་ཡོ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཚེ་དབང་ནོར་བུ་ལགས། དེ་རིང་ཁྱེད་ལ་ད་བཀའ་འདྲི་ཞུ་རྒྱུ་ཞིག་ལ། དེ་ནས་ད་རེས་ད་སྤྱི་ལོ་2023་སྤྱི་ཟླ་3་པའི་ཚེས་10་བོད་མིའི་རང་དབང་སྒེར་ལངས་ཐེངས་64་པའི་སྐབས་སུ། དེ་ནས་ད་ ཡོ་རོབ་ཁུལ་གྱི་ད་རྒྱལ་ཁབ་འདྲ་མིན་ནང་ཡོད་པའི་དེ་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ལ་སོགས་པ་ད་ཅིག་གི་མང་པོ་ཞིག་དེ་ནས་ཨི་ཊ་ལི་གི་རྒྱལ་ས་རོམ་ལ་ནས་འདུ་འཛོམས་གནང་ནས་དེ་ནས་ད་ཅིག་གི་གཞི་རྒྱ་ཆེ་བའི་དེ་ནས་གོམ་བགྲོད་དང་རྔམ་སྟོན་ཁྲོམ་སྐོར་གྱི་ངོ་རྒོལ་གྱི་ལས་འགུལ་དང་དེ་ནང་བཞིན་གྱི་དམིགས་བསལ་ཡང་མཛད་སྒོ་ཚུགས་ནས་བོད་མི་མང་སྤྱི་འཐུས་ཚོགས་གཞོན་དང་དེ་ནང་བཞིན་གྱི་དེ་ནས་ཅིག་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་བཅས་དང་དེ་ནས་སུད་སི་སྐུ་ཚབ་དོན་གཅོད་ལ་སོགས་པ་གི་གནད་ཡོད་མི་སྣ་མང་པོ་ཞིག་གིས་དེའི་ཐོག་ལ་ཨ་ནི་མཉམ་ཞུགས་གནང་ནས་དེ་ནས་ད་ཅིག་དུས་དྲན་དེ་ཨ་ནི་ཅིག་གཟབ་རྒྱས་དང་ཨ་ནི་གཞི་རྒྱ་ཆེན་པོ་ཅིག་གནང་ཡོད་ས་རེད། དེའི་སྐོར་ལ་དེ་ནས་ང་ཚོའི་རླུང་འཕྲིན་གསན་མི་རྣམ་པ་ཚོ་ལ་ཁྱེད་ཀྱིས་ངོ་སྤྲོད་སྙིང་བསྡུས་ཅིག་གནང་རོགས་ཞུ་གི་ཡིན་ལགས། ལགས་སོ། ཨ་ནི་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསན་མཁན་གྱི་གཞིས་བྱེས་བོད་མི་སྤུན་ཟླ་ཚང་མ་ལ་འཚམས་འདྲི་ཞུ་བ་དང་གཅིག་ཨ་ནི་ད་ལོ་རྣམ་པ་ཚོ་མཁྱེན་གསལ་རེད། བོད་མི་རང་དབང་སྒེར་ལངས་བྱས་ནས་ལོ་64་འཁོར་བའི་དུས་དྲན་འདི་ང་རང་ཚོ་ཡུ་རོབ་ནང་ནས་བོད་རིགས་ཚོགས་པ་ཁག་ཐུན་མོང་གི་ཚོགས་འདུ་ཚོགས། ཨ་ནི་གྲོས་ཆོད་བཞག་བྱས་ད་ལོ་ཐུན་མོང་གི་3་བཅུའི་དུས་དྲན་མཉམ་རུབ་ཀྱི་སྲུང་བརྩི་བྱེད་ཡ་དེ་ཨི་ཊ་ལི་ལྷོ་མ་རྒྱལ་ཁབ་ད་ལྟ་ཡུ་རོབ་ལྷོ་མ་རྒྱལ་ཁབ་ཨི་ཊ་ལི་རྒྱལ་ས་རོམ་ལ་འདུག་སེ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ད་འདི་གི་འགན་འཛིན་ལྷན་ཚོགས་ནང་ང་རང་ཚོ་ཡུ་རོབ་ཀྱི་དོན་གཅོད་ཁག་གསུམ་དང་པེ་རི་སི་བརྒྱུད་འབྲེལ་མཐུད་ལས་ཁུངས་ཡོད་རེད། ཡུ་རོབ་སྤྱི་འཐུས་རྣམ་པ་གཉིས་ཀ་ཨ་ནི་ཡུ་རོབ་ཀྱི་གླིང་ཆེན་ཁག་གི་བོད་རིགས་ཚོགས་པ་ཁག་12་13་གྱི་ཚོགས་གཙོ་ཚོགས་གཞོན་རྣམ་པ་ལ་ཁྲིད་པའི་ཨ་ནི་ཐུན་མོང་གི་ལས་འགུལ་ཅིག་འདུག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཁ་སང་ཨི་ཊ་ལི་གྲོས་ཚོགས་གོང་མ་ལ་དེའི་སྔོན་འགྲོ་གི་གསར་འགོད་གསལ་བསྒྲགས་ཅིག་གྲོས་ཚོགས་གོང་མའི་ཚོགས་ཁང་ནང་འདུག་སེ་གནང་བ་རེད། དེ་སྐབས་དེ་ལས་འགུལ་ལེའུ་གཉིས་འདུག་དང་པོ་དེ་ད་ནི་ཨི་ཊ་ལི་རྒྱལ་ཡོངས་འོས་བསྡུ་བྱས་ནས་གྲོས་ཚོགས་ཀྱི་འཐུས་མི་གསར་པ་ཕེབས་པ་སོང་ཙང་སྔ་མ་གི་བོད་དོན་རྒྱབ་སྐྱོར་ཚོགས་པ་མེད་པ་སོང་ཙང་དེ་ཡང་སླར་གསོ་བྱེད་ཡ་ཁ་སང་སྒོ་འབྱེད་བྱེད་ཡ་གི་མཛད་སྒོ་ཅིག་ཚོགས་གནང་བ་རེད། དེ་ནི་ཚོགས་མགོན་དུ་གོང་དུ་ཚེ་དབང་ནོར་བུ་ལགས་ཀྱིས་གསུངས་པ་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཞོན་སྐུ་ངོ་སྒྲོལ་མ་ཚེ་རིང་ལགས་དང་ཨ་ནི་རང་གཞུང་སྐུ་ཚབ་དོན་གཅོད་ད་ལྟ་སྐུ་ངོ་འཕྲིན་ལས་ཆོས་སྐྱིད་ལགས་རེད། ཨ་ནི་སྐུ་བ་ཡུ་རོབ་སྤྱི་འཐུས་བྱས། ཨ་ནི་ཨི་ཊ་ལི་ཡན་གྲོས་ཚོགས་གོང་འོག་གི་འཐུས་མི་རེད། ཨི་ཊ་ལི་བོད་རིགས་ཚོགས་པ་ཚོགས་གཙོ་ཚོགས་གཞོན། ཨ་ནི་སུད་སི་གི་ཚོགས་གཙོ། ཧྥ་རན་སི་གི་ཚོགས་གཙོ། ཨ་ནི་ཨི་ཊ་ལི་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་བྱས། ཨ་ནི་ཁ་སང་འདི་གི་དབུ་འབྱེད་མཛད་སྒོ་དེ་བོད་དོན་རྒྱབ་སྐྱོར་ཚོགས་ཆུང་དབུ་འབྱེད་མཛད་སྒོ་དེ་ཡག་པོ་ཞེ་དྲག་བྱུང་སོང་། གསར་འགོད་གསལ་བསྒྲགས་དེ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་རིང་ལས་འགུལ་དངོས་སུ་ད་རྔམ་སྟོན་ཁྲོམ་སྐོར་ལ་ཡོ་རོབ་ག་ས་ག་ནས་བོད་པ་དེ་འདྲ་མང་པོ་ཕེབས་ཀྱི་བསམ་མ་སོང་། ད་ཞེ་དྲག་ཡག་པོ་བྱུང་སོང་། གནམ་གཤིས་དེ་ཡག་པོ་ཞེ་དྲག་བསྟན་སོང་། ཨ་ནི་གསུང་བཤད་གནང་མཁན་གྱི་མི་སྣ་སྐུ་མགྲོན་ཕ་རན་སི་གྲོས་ཚོགས་གོང་མ་ནས་ཕེབས་ཡོད་རེད། ཨ་ནི་ཨི་ཊ་ལི་གྲོས་ཚོགས་ཀྱི་འཐུས་མི་ཨན་དྲི་ཡ་ན་ཁོ་ཕེབས་སོང་། དེ་མ་ཡིན་པའི་ང་རང་ཚོའི་རྒྱལ་སྤྱི་གི་ཁྲིམས་དོན་མཁས་པ་དགེ་རྒན་ཆེན་མོ་མའི་ཁལ་ཝན་ཝལ་ཏི་ཆེད་མངགས་ཀྱི་ཧོ་ལན་ཌི་ནས་ཚུར་ཅིག་ཕེབས་ཡོད་རེད། འོ་དེ་འདྲ་བྱས་ནས་ད་གང་ལྟར་གསུང་བཤད་གནང་མཁན་གྱི་ཆབ་སྲིད་ཀྱི་མི་སྣ་རེད། མཁས་དབང་རེད། ཨ་ནི་སྒྱུ་རྩལ་བ་འཇར་མ་ནི་ནས་ང་ཚོ་དམ་པ་ཀྲོང་འགྲོ་མཁན་ཨ་ནི་རྟ་བོ་དཔལ་ལྡན་ལགས་ཀྱི་བུ་མོ་གཉིས་ཀ་འདུག་སེ་གཞས་གཏོང་ག་ཡོང་ཡིན། སུད་སི་ནང་གནས་སྡོད་ང་རང་ཚོ་ཡོངས་གྲགས་ཀྱི་སྒྱུ་རྩལ་བ་བློ་ཐར་རྣམ་གླིང་རེད། ཨ་ནི་ཕ་རན་སི་ནས་ཡང་དོན་གྲུབ་ལགས་དང་ཚེ་རིང་དབང་འདུས་བཅས་བྱས། ད་གང་ལྟར་ནམ་རྒྱུན་སྤྱི་ཚོགས་ནང་རྩ་དོན་སྒང་ལ་སོ་སོ་གི་སྒྱུ་རྩལ་ངོས་ནས་ཡང་འཐབ་རྩོད་བྱེད་མཁན་གྱི་མི་སྣ་མང་པོ་ཞིག་འདུག་སེ་ཕེབས་བྱས། ད་གང་ལྟར་3་བཅུའི་དུས་དྲན་སྲུང་བརྩི་གི་ལས་འགུལ་དེ་ཚགས་ཚུད་པོ་དེ་ཡག་པོ་ཞེ་དྲག་བྱུང་སོང་ལགས། ལགས་སོ་ལགས་སོ། དེ་ནས་ད་རེས་ད་ཁྱེད་ཀྱིས་གོང་ལ་གསུངས་པ་ནང་བཞིན་ད་ཧྥ་རན་སི་གི་གྲོས་ཚོགས་ཀྱི་དེ་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་ནི་སྐུ་ཚབ་འཐུས་མི་གིས་དེ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་ཡོད་པ་དང་དེ་ནང་བཞིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་འཚེ་མེད་ཞི་བའི་ནི་ཅིག་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་ཡོད་པ་ལ་སོགས་པ་ད་གཏམ་བཤད་ཅིག་བོད་དོན་ལ་རྒྱབ་སྐྱོར་ཡོད་པའི་ད་རྣམ་པ་ཤུགས་ཆེན་པོ་བསྟན་པ་མ་ཚད། དེའི་སྐབས་སུ་དེ་ནས་ཁྱེད་ཀྱིས་དེ་ནས་ཡང་དེ་ཁོང་གི་ཧྥ་རན་སི་སྐད་དེ་ཁྱེད་ཀྱིས་སྐད་སྒྱུར་གནང་གི་འདུག་དེ་ནང་བཞིན་གྱི་དེ་ནས་ད་ཅིག་ད་རེས་ཧྥ་རན་སི་གི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ལ་སོགས་པ་ད་ཅིག་ཡོ་རོབ་ཁུལ་གྱི་དེ་ནས་ཡང་ཅིག་གྲོས་ཚོགས་ཀྱི་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་གི་དེ་ནས་ད་རེས་ཀྱི་ཅིག་བོད་མིའི་རང་དབང་སྒེར་ལངས་ཀྱི་སྐབས་སུ་དེ་ནས་རྒྱབ་སྐྱོར་གྱི་རྣམ་པ་འདྲ་ག་འདྲ་བསྟན་ཡོད་དང་དེ་ནང་བཞིན་གྱི་ཡང་ཨི་ཊ་ལི་དང་དེ་ནང་བཞིན་ཡོ་རོབ་ཀྱི་དེ་ནས་ཡང་གསར་འགྱུར་བརྒྱུད་ལམ་ལ་སོགས་པའི་ཐོག་ནས་དེ་ནས་ཅིག་ད་རེས་ཀྱི་ཅིག་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་དེའི་ཐོག་ལ་དེ་ནས་ཅིག་རྒྱབ་སྐྱོར་གྱི་རྣམ་པ་འདྲ་ག་འདྲ་འདྲ་ཅིག་ཁྱེད་ཀྱིས་གཟིགས་ཡོད་ན་དེའི་སྐོར་ལ་ཁྱེད་ཀྱིས་ཅིག་གསུང་རོགས་ཞུ་གི་ཡིན་ལགས། ན་རེད། ད་གོང་དུ་རང་གིས་གསུངས་པ་ནང་བཞིན་ཧྥ་རན་སི་གྲོས་ཚོགས་གོང་མ་ནི་ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་ཆུང་གྲོས་ཚོགས་ཀྱི་འཐུས་མི་20་ལས་གྲུབ་པའི་ཚོགས་ཆུང་ཅིག་རེད། ཚོགས་གཙོ་རང་ཕེབས་ཐུབ་མ་སོང་། དེ་ནང་གི་མོ་རང་གི་སྐུ་ཚབ་ཅིག་བཏང་རྗེས་ཨལ་ཟ་ཇོ་སེབ་ཟེར་མཁན་ཅིག་རེད། མོ་རང་ང་མཉམ་དུ་ཡོད། ད་ལྟ་པེ་རི་སི་ཡང་མཉམ་དུ་ལོག་གི་ཡོད། མོ་རང་བྱས། ཨ་ནི་ད་ལྟ་ཨི་ཊ་ལི་ནི་གྲོས་ཚོགས་གོང་མ་གི་ཨན་དྲི་ཡ་ཁོ་རང་ཕེབས་ཤག་ཨ་ནི་རེ་ཌི་ཀལ་པར་ཊི་ཟེར་ནས་ཁོ་རང་ རང་ཚོ་ཡང་གྲོས་ཚོགས་འོག་མ་གི་འཐུས་མི་ཚོ་འདུག་སེ་ཕེབས་ཤག་ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་གཙོ་མང་པོ་ཞིག་ཡོད་རེད། ཨ་ནི་ཡུ་རོབ་ནས་ད་ལྟ་གི་30་དུས་དྲན་འདི་དང་དངོས་སུ་སུད་སི་ནས་ད་ལྟ་གྲོས་ཚོགས་ཚོགས་དང་ཚོགས་བཞིན་པ་ཡིན་ཙང་དམིགས་བསལ་གྲོས་ཚོགས་འཐུས་མི་ཕེབས་ཡོད་མ་རེད། ཡུ་རོབ་གྲོས་ཚོགས་དང་རང་རེད་དང་འཇར་མ་ནི་དེ་ལ་ཡིན་ཙང་། ཡིན་ན་ད་ཐེངས་ཀྱི་30་དུས་དྲན་ནི་ས་གནས་རུ་མེད་རུང་ཡང་རྒྱབ་སྐྱོར་གྱི་གསུང་འཕྲིན་དང་རྒྱབ་སྐྱོར་གྱི་རྣམ་འགྱུར་རྣམ་པ་ཅི་རིགས་ཐོག་ནས་ཡག་ཐག་ཆོད་བྱུང་ཡོད་རེད། ཁ་སང་གྲོས་ཚོགས་གོང་མའི་གི་གསར་འགོད་གསལ་བསྒྲགས་སྐབས་སུ་ཨ་ནི་ཨི་ཊ་ལི་གི་རི་ཕབ་ལིག་ཟེར་སྤྱི་མཐུན་ཚགས་ཤོག་གི་གསར་འགོད་པ་ཞིག་ཡོང་བྱས་ཨ་ནི་དངོས་སུ་དེ་དོ་སྣང་ཆེན་པོ་བྱས་ནས་དཔལ་ལྡན་ཚོགས་གཞོན་ལ་དང་འདྲེན་བཅར་ལེན་བྱས་དང་། ཨ་ནི་དེ་རིང་གི་རྔམ་སྟོན་ཁྲོམ་སྐོར་གྱི་དྲ་ནང་ན་ཨ་ནི་གསར་འགོད་པ་མང་པོ་ཞིག་སླེབས་བསྡད་ཤག་ད་དེ་མང་ཆེ་གསར་ཤོག་གི་གསར་འགོད་པ་རྐྱང་རྐྱང་རེད་ཤག་པར་པ་དང་དེ་འདྲ། ཨ་ནི་ཡིན་ན་ཡང་དེ་སྤྱི་ཡོངས་ཀྱི་ཆ་ནས་བོད་དོན་དྲིལ་བསྒྲགས་ཨི་ཊ་ལི་གཞུང་གི་དོ་སྣང་ཤུགས་ཆེན་པོ་གནང་གི་འདུག་སྤྱིའི་ཆ་ནས་དཔེ་ཡག་པོ་བྱུང་སོང་བསམ་གི་འདུག་ལགས། ལགས་སོ་ལགས་སོ། མཐའ་མ་དེ་ལ་དེ་ནས་ད་རེས་ཀྱི་ད་ཅིག་གི་30་དུས་དྲན་ཐེངས་64་པ་དེ་ད་ཨི་ཊ་ལི་གི་རྒྱལ་ས་རོམ་ལ་ཚུགས་པའི་སྐབས་ལ་ད་ཅིག་གི་ཡོ་རོབ་ཀྱི་རྒྱལ་ཁབ་ད་འདྲ་མིན་དཔེར་ན་ད་ཧྥ་རན་སི་དང་སུའི་ཙར་ལན་རེད། དེ་ནས་འཇར་མ་ནི་ལ་སོགས་པ་ད་མང་པོ་ཅིག་ཡོད་རེད་བ་ལ། ད་རྒྱལ་ཁབ་ག་ཚོད་ས་ནས་དེ་ནས་ད་མི་མང་ཁྱོན་བསྡོམས་པའི་ད་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ད་ཅིག་མི་མང་འདྲ་ད་སེར་སྐྱ་ཕོ་མོ་ཁྱོན་བསྡོམས་ནས་ག་ཚོད་ཙམ་ད་འདུ་འཛོམས་རེད་འོ་ན་ལ། 1000་ཡར་རེད་ད་འདུག་ཡིན་ན་གྲངས་ཀ་ཏག་ཏག་ང་ཞུ་ཡ་མེད། ད་ལྟ་མི་མང་དར་ཆ་ཁྱེར་ནས་སྲང་ལམ་གང་བཏང་དེ་ན་1000་ལས་བརྒལ་ཤག 1200 300་མི་འདྲ་བསམ་ཡ་ར་ཞིག་འདུག་ཨ་ནི་སུད་སི་དང་ཕ་རན་སི་ལྟ་བུ་བྱས་ན་བོད་པ་མང་པོ་ཡོད་རེད། ཕེབས་ཡ་མང་པོ་ཞེ་དྲག་ཕེབས་ཤག་ད་མང་པོ་ཞིག་ད་ལྟ་ཕ་རན་སི་ལྟ་བུ་ལ་མཚོན་ན་བོད་རིགས་ཚོགས་པ་རང་གི་སྣེ་ཁྲིད་པའི་འོག་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཐུན་མོང་གི་མི་མང་འབོད་སྐུལ་གྱིས་ཞལ་འདེབས་བསྡུས། ཨ་ནི་གནམ་གྲུའི་སྤ་སེ་དང་མཉམ་དུ་ཏོག་ཙམ་འདུག་སེ་ཡོང་བ་རེད། ཁ་ཤས་རང་འགུལ་གྱིས་སོ་སོ་རང་གི་སྤ་སེ་ཐོག་ནས་འདུག་སེ་ཡོང་ཡོད་རེད། ད་སྐབས་སྤྱིའི་ཆ་ནས་སུད་སི་ནས་ད་ག་ནང་བཞིན་མང་ཆེ་གནམ་གྲུ་ནས་ཕེབས་ཤག་ག་ས་ན་དེ་ཐག་རིང་པོ་ཡིན་ད། མི་མང་མང་ཤོས་དེ་སུད་སི་དང་ཕ་རན་སི་རེད་ཤག་དེ་ནས་ཧོ་ལན་དེ་ས་ཆ་ཐག་རིང་པོ་ཞེ་པོ་རེད། ད་ཡང་ཚོགས་གཙོ་ཚོགས་གཞོན་གྱི་ཟླ་བ་མང་པོ་སྔོན་ནས་སྐུ་ལས་བསྐྱོན་བྱས་མི་40 50་ཞིག་འདུག་སེ་གནམ་གྲུ་ཆེད་མངགས་ཀྱི་ཕ་གི་ནས་གནམ་གྲུ་མཉམ་དུ་ཕེབས་ཤག་སྦེལ་ཇམ་དེ་དུས་བཞིན་མང་པོ་ཞེ་དྲག་ཕེབས་ཤག་ཨ་ནི་དབྱིན་ཇི་ལུང་པ་ལ་མང་ཉུང་ལ་མ་ལྟོས་སྐུ་ཚབ་ཞིག་བཏང་གནང་ཤག་ཨ་ནི་ཕོ་ལན་དེ་ལས་ཅེཀ་རི་ཕབ་ལིག་རེད། ཨ་ནི་འཇར་མ་ནི་རེད། ཨ་ནི་སྤེན་རེད། ག་ས་ག་ནས་ད་གང་ལྟར་མང་ཉུང་ལ་མ་ལྟོས་བོད་པ་མང་པོ་ཞེ་དྲག་ཕེབས་ཤག་ཨ་ནི་ད་ང་ཚོ་ཡུ་རོ་པི་ཡན་གྱི་རྒྱལ་ཁབ་འདྲ་མིན་གྱི་ཡང་ཡུ་རོབ་ཀྱི་མི་རིགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་སྐུ་ཚབ་མང་པོ། དེ་ནས་ཨི་ཊ་ལི་ཆོས་ཚོགས་མང་པོ་ཡོད་རེད། ཆོས་ཚོགས་དེ་ག་དེ་ནང་གི་དགེ་འདུན་པ་མང་པོ། ཨ་ནི་ཨི་ཊ་ལི་རྒྱལ་ཡོངས་ཀྱི་ནང་པ་ཚོགས་པ་གི་ཚོགས་གཙོ་བཀའ་ཆེན་དོན་ཆེན་གྱིས་ད་ཐེངས་ཀྱི་ལས་འགུལ་དེ་ལ་རྣམ་པ་ཅི་རིགས་ཐོག་ནས་རྒྱབ་སྐྱོར་ཞེ་དྲག་ཡག་པོ་གནང་སོང་། ལགས་སོ་ལགས་སོ་ལགས་སོ། དེ་ནས་ཁྱེད་ལ་བཀའ་འདྲི་ཞུ་རྒྱུ་དེ་ཙམ་ཡིན་ལ། ཨ་ནི་ཡོ་རོབ་བོད་ཀྱི་སྤྱི་འཐུས་སྐུ་ངོ་ཐུབ་བསྟན་རྒྱ་མཚོ་ལགས། ཁྱེད་ཀྱིས་ད་རེས་ད་ཅིག་གི་ཨི་ཊ་ལི་རྒྱལ་ས་རོམ་ནང་ལ་ད་30་དུས་དྲན་གྱི་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་བའི་སྐོར་ལ་ཁྱེད་ཀྱིས་ང་ཚོའི་རླུང་འཕྲིན་ཐོག་ལ་ངོ་སྤྲོད་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་ལ། ཐུགས་རྗེ་གནང་། ཚེ་དབང་ནོར་བུ་ལགས་ཐུགས་རྗེ་གནང་། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་ཞུ་ཐེངས་དེ། དེ་རིང་གི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཡིན། རྣམ་པ་ཚོས་ང་ཚོ་ལས་རིམ་ཉན་པར་བཀའ་དྲིན་ཆེ།